འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་8པའི་ཚེས་14་རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨི་ཟི་རལ་གྱིས་ཨི་རན་དང་དེའི་མཐུན་ཕྱོགས་ཤོག་ཁག་གི་ཕྱོགས་ནས་ཨི་ཟི་རལ་གྱི་ཐོག་ལ་དགྲ་ལན་གྱི་ཕར་རྒོལ་ཞིག་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་གིས་ཨི་རན་གྱིས་ཕར་རྒོལ་བྱེད་རྒྱུ་དེ་སྔོན་འགོག་བྱེད་ཐུབ་སྲིད་ཀྱི་རེད་ཅེས་གསུངས་ཡོད་པ་དང་། ད་ནང་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འབར་མའི་གཞུང་གིས་མི་མང་གི་ཐོག་ལ་མནར་གཅོད་གཏོང་གི་ཡོད་པའི་སྐྱོན་བརྗོད་གནང་བའི་གནས་ཚུལ་དང་། དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་དེ་རིང་རྒྱལ་སྤྱིའི་གསར་བྱུང་གི་གནས་ཚུལ་ཞིག་ཞུ་རྒྱུ་དེ་ལ། ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཀི་ཤི་ད་ཡིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཁོང་རང་གཞུང་འཛིན་ཚོགས་པའི་འགོ་ཁྲིད་ལ་བསྐྱར་དུ་འགྲན་ཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་རེད། སྲིད་བློན་ཀི་ཤི་ད་ཡིས་ཁོང་རང་གི་ལོ་3གྱི་གཞུང་སྲིད་ལས་དོན་འདིའི་ནང་ལ། ཉི་ཧོང་གི་ཕྱི་སྲིད་ལ་བསྒྱུར་བཅོས་བཏང་ཡོད་པ་དང་། ད་ནང་བཞིན་ལས་རྩོལ་པའི་གླ་ཕོགས་ཇེ་མཐོར་གཏོང་རྒྱུ་དང་། རྒྱལ་ཁབ་ཀྱི་རྒྱལ་སྲུང་དྲག་པོའི་འགྲོ་གྲོན་ཇེ་མཐོར་བཏང་ནས། རྒྱལ་སྤྱིའི་ནང་ལ་ཉི་ཧོང་གི་ཆེ་མཐོང་དེ་གོང་མཐོར་བཏང་ཡོད་པ་སོགས་ཀྱི་བྱས་རྗེས་ཆེན་པོ་འཇོག་གནང་ཡོད་པ་རེད། སྲིད་བློན་ཀི་ཤི་ད་ཡིས་གུ་ཡངས་དམངས་གཙོ་ཚོགས་པས་བསྒྱུར་བཅོས་གཏོང་རྒྱུའི་རྣམ་པ་ཞིག་སྟོན་རྒྱུ་ཡིན་པ་ཡིན་ན། གོམ་སྟབས་དང་པོ་དེ་ནི་ངོས་རང་རང་གི་ཚོགས་པའི་འགོ་ཁྲིད་ནས་དགོངས་ཞུ་བྱེད་རྒྱུ་དེ་ཡིན། དེར་བརྟེན་དེ་རིང་རིང་མིན་འབྱུང་རྒྱུའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་འགྲན་ཞུགས་བྱེད་རྒྱུ་མིན། འོན་ཀྱང་གསར་དུ་འོས་འདེམས་བྱུང་བའི་འགོ་ཁྲིད་སུ་ཡིན་ཀྱང་དེ་ལ་ངས་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཧྥུ་མིའོ་ཀི་ཤི་ད་ཡིས་ཚོགས་པའི་འགོ་ཁྲིད་ནས་དགོངས་ཞུ་གནང་རྒྱུའི་ཐག་གཅོད་འདི་ནི་ཁོང་རང་ལ་མང་ཚོགས་ཀྱི་རྒྱབ་སྐྱོར་ཇེ་ཆུང་དུ་འགྲོ་བཞིན་པའི་དུས་སྐབས་ཤིག་ཀྱང་ཡིན་པ་དང་། དེའི་མཇུག་འབྲས་སུ་ད་ཆ་འཛམ་གླིང་གི་ནང་ལ་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཨང་རིམ་བཞི་པ་དེ་ཉི་ཧོང་གི་འགོ་ཁྲིད་གསར་པ་ཞིག་འོས་བསྡུ་བྱེད་རྒྱུའི་གནས་སྟངས་སུ་གྱུར་ཡོད་པ་རེད། དེ་ནས་རྒྱལ་སྤྱིའི་གནས་ཚུལ་གལ་ཆེ་གཞན་ཁག་ཞུ་རྒྱུ་དེ་ལ། དཀྱིལ་ཤར་མངའ་ཁུལ་ནང་ལ་དྲག་འཐབ་པའི་འགོ་ཁྲིད་གཉིས་ལྐོག་གསོད་ཀྱི་གནས་ཚུལ་བྱུང་སྟེ་གཟའ་འཁོར་གཉིས་ཙམ་སོང་བའི་སྐབས་འདི་ལ། ཨི་ཟི་རལ་གྱིས་དགྲ་ཕྱོགས་ནས་དགྲ་ལན་གྱི་ཕར་རྒོལ་ཞིག་བྱེད་སྲིད་པའི་ཚོད་དཔག་དང་ངང་སྒུག་བྱེད་བཞིན་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་གིས། ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་དགྲ་ལན་གྱི་ཕར་རྒོལ་ཞིག་བྱེད་རྒྱུ་འདི་དག་སྔོན་འགོག་བྱེད་སྲིད་ཀྱི་རེད་ཅེས་དང་། ད་ག་ནང་བཞིན་ཨ་མི་རི་ཀས་ཨི་ཟི་རལ་ལ་F-15ཨང་རྟགས་ཀྱི་འཐབ་འཛིང་གནམ་གྲུ་དང་དེ་མིན་གྱི་གོ་མཚོན་ཁག་ཐེ་བའི་ཨ་སྒོར་ཐེར་འབུམ་20ལྷག་ཙམ་གནས་པའི་དྲག་ཆས་གོ་མཚོན་ཚོང་སྒྱུར་གྱི་རོགས་རམ་ཞིག་གསལ་བསྒྲགས་གནང་ཡོད་པ་སོགས་ཀྱི་སྐོར་ལ། འདི་གའི་གསར་འགོད་པ་ལིན་ཌ་གྷ་ར་སི་ཊན་གྱིས་གྲོང་ཁྱེར་ཇེ་རུ་སཱ་ལེམ་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཨི་སི་རལ་གྱི་བྱང་ཕྱོགས་གྲོང་ཁྱེར་ཧའི་ཧྥ་འདི་ནི་ལེ་བྷ་ནན་དང་ས་མཚམས་ནས་ཀི་ལོ་མི་ཊར་32ཙམ་གྱི་ཉེ་འཁྲིས་སུ་ཡོད་པ་དང་། གྲོང་ཁྱེར་འདིའི་ནང་ལ་གྲུ་ཁ་ཞིག་དང་རྫས་སྦྱོར་བཟོ་གྲྭ་མང་པོ་ཡོད་པ་འདི་དག་གི་ཐོག་ལ་ད་རེས་ཧེ་ཟ་བོ་ལའི་ཕྱོགས་ནས་དམིགས་འབེན་བྱས་ཏེ་གཏོར་རྒོལ་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ལྷོ་ཕྱོགས་ས་ཁུལ་དུ་གཏོར་རྒོལ་བྱས་པའི་མཇུག་འབྲས་སུ། ད་ལྟའི་གྷ་ཛའི་དམག་འཁྲུག་འདི་འགོ་འཛུགས་བྱས་པའི་སྐབས་ལ། ཨི་སི་རལ་དང་ཧེ་ཟ་བོ་ལ་ཕྱོགས་གཉིས་ཀྱིས་ལེ་བྷ་ནན་གྱི་ས་མཚམས་བརྒྱུད་དུ་ཕན་ཚུན་མེ་ཤུགས་འབར་མདེལ་གྱི་འཐབ་འཁྲུག་དྲག་པོ་བྱས་པའི་དུས་རིང་དེར། གྲོང་ཁྱེར་ཧའི་ཧྥའི་ཛ་དྲག་བཀོད་འདོམས་ལས་ཁུངས་དེ་ས་འོག་ཏུ་གབ་སྡོད་བྱེད་དགོས་བྱུང་ཡོད་ཀྱང་། ད་ཆ་གྲོང་ཁྱེར་གྱི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་དུ། དགྲ་བོའི་ཕྱོགས་ནས་ཚུར་རྒོལ་ཞིག་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡིན་པ་རེད། ཧ་མ་སི་དང་ཧེ་ཟ་བོ་ལ་སྒྲིག་འཛུགས་གཉིས་ཀས་ཉེ་ཆར་ཁོང་ཚོའི་འགོ་ཁྲིད་གཉིས་ལྐོག་གསོད་ཀྱི་གནས་ཚུལ་འདི་དག་ལ་དགྲ་ལན་གྱི་ཕར་རྒོལ་བྱེད་རྒྱུའི་གསལ་བསྒྲགས་བྱས་ཟིན་ཡོད་པ་རེད། ཨི་སི་རལ་གྱི་བདེ་སྲུང་མི་སྣ་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཧེ་ཟ་བོ་ལ་ལ་ཨི་སི་རལ་གྱི་ས་ཁུལ་ཕལ་ཆེ་བ་སྙོབ་ཐུབ་པའི་མེ་ཤུགས་འཕུར་མདའ་ཆིག་འབུམ་5000ལྷག་ཙམ་ཞིག་ཡོད་པ་རེད། The Hezbollah with its Iranian-made drones and ཧེ་ཟ་བོ་ལ་སྒྲིག་འཛུགས་འདི་ལ་ཨི་རན་གྱིས་བཟོས་པའི་མི་མེད་འཕུར་གྲུ་དང་དེ་དག་བཟོ་རྒྱུའི་རིག་རྩལ་ཡོད་ཙང་། ཁོང་ཚོས་ཨི་སི་རལ་གྱི་རྨང་གཞི་འཛུགས་སྐྲུན་ལས་གཞི་ཁག་གི་ཐོག་ལ་གཏོར་རྒོལ་ཚབས་ཆེ་བྱེད་ཐུབ་ཀྱི་རེད། འོན་ཀྱང་ཨི་སི་རལ་གྱི་དྲག་པོའི་མི་སྣ་ཚོས་བརྗོད་དོན་དུ། ཨི་སི་རལ་གྱིས་ཁོང་ཚོའི་ས་ཐོག་ཏུ་དགྲ་ཕྱོགས་ནས་མེ་ཤུགས་འཕུར་མདའི་གཏོར་རྒོལ་བྱེད་པའི་སྐབས་ལ། སྔོན་བརྡ་གཏོང་རྒྱུའི་འཕྲུལ་ལས་རིག་རྩལ་གསར་གཏོད་བྱས་ཡོད་པར་བརྟེན། དགྲ་ཕྱོགས་ཀྱི་གནོད་འཚེ་སྔོན་འགོག་བྱེད་རྒྱུའི་ནུས་པ་ཡང་ཡོད་པ་རེད། ཉེ་དུས་ཕྱི་ཟླ་5པའི་ནང་ལ་ཨི་རན་གྱིས་ཐེངས་དང་པོར་ཨི་སི་རལ་གྱི་ཐོག་ལ་ཐད་ཀར་མེ་ཤུགས་འཕུར་མདའ་བརྒྱ་ཕྲག་འགའ་ཞིག་གིས་གཏོར་རྒོལ་བྱས་ཡོད་ཀྱང་། ཨི་སི་རལ་དང་ཨ་མི་རི་ཀ། ཇོར་ཌན་བཅས་ཀྱིས་ཨི་རན་གྱི་མེ་ཤུགས་འཕུར་མདའ་དེ་དག་བར་སྣང་གི་ཐོག་ལ་གཏོར་བཤིག་བཏང་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་ཉམས་ཞིབ་པ་ཚོས་ད་རེས་ཀྱི་སྐབས་འདི་ལ་ཕར་ཕྱོགས་ནས་གཏོར་རྒོལ་དེ་དག་དེ་སྔོན་ལས་གཞི་རྒྱ་ཆེ་བ་ཞིག་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། Iranian dilemma, roughly speaking, to put it, is ཨི་རན་གྱིས་ཅི་བྱ་གཏོལ་མེད་ཀྱི་ཐེ་ཚོམ་གྱི་གནས་སྟངས་ཤིག་ལ་གདོང་ལེན་བྱེད་བཞིན་པ་དེ་ནི། ཕྱོགས་གཅིག་ནས་ཕར་རྒོལ་བྱེད་རྒྱུའི་ཁས་ལེན་བྱས་ཟིན་པ་ལྟར་བྱས་ཚེ། རང་གི་ཆེ་མཐོང་དེ་སླར་གསོ་ཡོང་རྒྱུ་ཡིན་ཀྱང་། ཕྱོགས་གཞན་དེ་ལ་གལ་སྲིད་ཁོང་ཚོའི་ཕར་རྒོལ་འདི་ལ་ཨི་སི་རལ་གྱི་ཕྱོགས་ནས་ཡ་ལན་དྲག་པོ་ཞིག་བྱས་ཏེ། ཨི་སི་རལ་དང་གཞི་རྒྱ་ཆེ་བའི་འཐབ་འཁྲུག་ཞིག་ཏུ་འགྱུར་སྲིད་པའི་གནས་སྟངས་ཤིག་མི་ཡོང་བ་བྱ་རྒྱུ་དེ་ཡིན་པ་རེད། དེའི་བར་ན་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་དེ་སྔོན་ཕྱི་ཟླ་10པའི་ནང་ལ་ཧ་མ་སི་ཀྱིས་བཙན་ཁྲིད་བྱས་པ་རྣམས་གློད་གྲོལ་དང་། མེ་འཕེན་མཚམས་འཇོག་ཅིག་ཡོང་ཐབས་སུ་ཕྱོགས་གཉིས་ཀྱི་དབར་ལ་ཐད་ཀར་མ་ཡིན་པའི་བར་ཞུགས་ཀྱི་གྲོས་མོལ་རིམ་པ་གསར་པ་ཞིག་བྱེད་བཞིན་པ་དེ་ཡིས་ད་ལྟའི་གནས་སྟངས་འདི་རྙོག་གཞི་ཆེ་རུ་གཏོང་གི་ཡོད་པ་རེད། ཨ་མི་རི་ཀས་གལ་སྲིད་ཨི་རན་གྱིས་ཨི་སི་རལ་ལ་ཡ་ལན་ཕར་རྒོལ་ཞིག་བྱས་ཚེ། བར་ཞུགས་གྲོས་འགྲིག་གི་གྲོས་མོལ་དེ་དག་ལ་གནོད་སྐྱོན་དོ་ཕོག་ཡོང་རྒྱུ་ཡིན་པའི་ཉེན་བརྡ་གཏོང་གི་ཡོད་པ་རེད། གྷ་ཛའི་ནང་ལ་ཧ་མ་སི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་ན། ཨི་སི་རལ་གྱི་ཡ་ལན་དམག་འཁྲུག་འདིའི་ནང་ལ་པེ་ལེ་སི་ཐན་གྱི་ཕལ་ཆེ་བ་ཕྲུ་གུ་བྱིས་པ་དང་བུད་མེད་ཐེ་བའི་མི་གྲངས་ཁྲི་བཞི་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་པས་འབར་མའི་དྲག་པོའི་གཞུང་གིས་མི་མང་ལ་དམག་འཁྲུག་གི་ནག་ཉེས་མཚོན་པའི་མི་སྤྱོད་ལས་འདས་པའི་མནར་གཅོད་གཏོང་གི་འདུག་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། གཟའ་མིག་དམར་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་པ་ཚོས་འབར་མའི་དམག་གཞུང་གིས་མི་མང་ལ་མནར་གཅོད་དང་སྡེབ་ཏུ་བཙན་གཡེམ་བྱེད་རྒྱུ། ཕྲུ་གུར་རྩུབ་སྤྱོད་བྱེད་རྒྱུ་མཚོན་པའི་དམག་འཁྲུག་ནག་ཉེས་ཆེན་པོ་བསགས་བཞིན་ཡོད་རེད་ཅེས་བརྗོད་འདུག་རྒྱལ་ཚོགས་ཀྱི་མེན་མར་ཆེད་དུ་རང་དབང་ཅན་གྱི་ཞིབ་འཇུག་ཚོགས་པས་འདས་པའི་ཟླ་བ་དྲུག་ནང་རྒྱལ་ཁབ་ནང་འཁྲུག་རྩོད་སྡུག་ཏུ་ཕྱིན་ནས་མི་ས་ཡ་གསུམ་ལྷག་སོ་སོའི་ནང་བཞག་ནས་བྲོས་དགོས་བྱུང་ཡོད་རེད། ཞིབ་འཇུག་ཚོགས་ཆུང་གི་ཚོགས་གཙོ་ནི་ཁོ་ལོས་ཁོམ་ཇན་གྱིས། Our mandate is to collect evidence of the most serious international ང་ཚོའི་ལས་འགན་ནི་འབར་མ་རྒྱལ་ཡོངས་ལ་མི་སྤྱོད་ལས་འདས་པ་དང་གདུག་རྩུབ་བཏང་པའི་དཔང་རྟགས་བསྡུ་རུབ་བྱེད་རྒྱུ་དེ་རེད། སྟབས་མི་ལེགས་པར་ང་ཚོའི་སྙན་ཐོ་ནང་གསལ་བ་བཞིན། དེ་འདྲའི་ཉེས་པ་བསགས་རྒྱུ་མང་དུ་འགྲོ་བཞིན་ཡོད་པ་དང་། ཚད་གཞི་ཡང་ཧ་ཅང་ཚབས་ཆེན་པོ་སླེབས་བཞིན་ཡོད་རེད། འཁྲུག་འཛིང་སྡུག་ཏུ་འགྲོ་བཞིན་ཡོད་པ་དང་གདུག་རྩུབ་བྱེད་རྒྱུ་ཡང་སྡུག་ཏུ་འགྲོ་བཞིན་ཡོད་རེད་ཅེས་བརྗོད་འདུག Brutality and crimes are happening more and more frequently. རྒྱལ་ཚོགས་ཀྱི་ཞིབ་འཇུག་ཚོགས་ཆུང་གིས་བཏོན་པའི་སྙན་ཐོ་ལྟར་ན། ཞི་བའི་མི་མང་ལ་འཇིགས་སྣང་བསླང་རྒྱུ་དང་ཉེས་པ་གཏོང་རྒྱུའི་ཀུན་སློང་བཅངས་ནས་ཉེས་པ་མང་པོ་བསགས་འདུག་པས། དཔང་རྟགས་རྙེད་པ་ལྟར་ན། དམིགས་སུ་བཀར་བའི་དམིགས་ཡུལ་མེད་བཞིན་དུ་སློབ་གྲྭ་དང་དགོན་པ། སྨན་ཁང་སོགས་ལ་མཁའ་ཐོག་ནས་གཏོར་རྒོལ་བཏང་ཡོད་པ་རེད། ད་དུང་བཙོན་པ་ཁག་ཅིག་གིས་མགོ་དང་རྐང་ལག་བཅད་པ་རྣམས་མི་མང་གི་མདུན་ལ་ཡོངས་བསྒྲགས་བྱས་ཡོད་པ། མི་མང་སྟོང་ཕྲག་མང་པོ་འཛིན་བཟུང་བྱས་པ་དང་བཀག་ཉར་འོག་ལ་མནར་གཅོད་ཕོག་ནས་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱལ་ཚོགས་ཀྱི་འབར་མའི་ཞིབ་འཇུག་ཚོགས་ཆུང་གི་ཚོགས་གཙོ་ནི་ཁོ་ལས་ཀྱིས་འབར་མའི་ནང་འཁྲུག་ནང་གཞུང་གི་གནས་སྟངས་སྡུག་ཏུ་འགྲོ་བཞིན་ཡོད་པར་དོ་སྣང་བྱུང་འདུག I think there's no doubt that the military, the junta, འབར་མའི་དམག་གཞུང་ངམ་ཧུན་ཏྲ་ནི་འུ་ཐུག་ཐབས་ཟད་ཆགས་བཞིན་ཡོད་པ་ནི་དོགས་པ་བྱེད་མི་དགོས་པ་རེད། ཁོང་ཚོས་མཁའ་ཐོག་ནས་གཏོར་རྒོལ་མང་དུ་གཏོང་བཞིན་པ་དང་མང་ཆེ་བ་ནི་ཞི་བའི་མི་མང་ལ་དམིགས་ཡོད་རེད་ཅེས་བརྗོད་འདུག Usually civilian targets. ཞིབ་འཇུག་ཚོགས་ཆུང་གིས་ནག་ཉེས་དཔང་རྟགས་བསྡུ་བཞིན་པ་རྣམས་ཉིན་གཅིག་ཁྲིམས་ཁང་གི་མདུན་ལ་བསྐྱལ་ནས་དྲང་བདེན་ཐག་གཅོད་ཡོང་ཐབས་བྱེད་རྒྱུར་རེ་བ་བྱེད་བཞིན་ཡོད་པ་རེད། ཕྱི་ཟླ་8པ་འདིའི་ནང་འབར་མའི་ནང་འཁྲུག་ཁྲོད་ལ་དམག་གཞུང་གིས་བྱང་ཤར་གྱི་དམག་སྒར་གཙོ་བོའི་དམག་སྤྱི་རྣམ་པར་འབྲེལ་བ་ཆད་ཡོད་པ་དེ་ནི་གཞུང་དམག་ལ་ཕམ་ཉེས་ཆེ་བ་ཞིག་ཆགས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། The Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ལྷོ་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་བང་ལ་དེཤ་གི་བར་བརྒལ་གཞུང་གི་སྤྱི་ཁྱབ་འགོ་འཛིན་པ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་མོ་ཧ་མད་ཡུ་ནུས་ཀྱིས། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ཌ་ཀའི་ནང་ལ་ཧིན་རྡུ་ཆོས་ལུགས་ཀྱི་གནས་ཆེན་ཌ་ཀེ་ཤྭ་རི་ཧིན་རྡུ་ལྷ་ཁང་དུ་མཆོད་མཇལ་དུ་ཕེབས་ཏེ། ས་གནས་ཀྱི་ཆོས་དད་མང་ཚོགས་ལ་བཀའ་མོལ་གནང་ཡོད་པ་རེད། བང་ལ་དེཤ་གི་ཁྱོན་བསྡོམས་མི་འབོར་ས་ཡ་170ཐམ་པའི་བརྒྱ་ཆ་8ཙམ་ཞིག་ཧིན་རྡུ་ཆོས་དད་པ་ཡིན་པ་དང་། ཁོང་ཚོས་རྒྱུན་ལྡན་དུ་སྲིད་བློན་ཟུར་པ་ཤེག་ཧ་སི་ནའི་གཞུང་འཛིན་ཨ་ཝ་མི་ལིག་ཚོགས་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཉེ་ཆར་ཟླ་བ་སྔོན་མའི་ནང་ལ་མཐོ་རིམ་སློབ་གྲྭའི་སློབ་མ་ན་གཞོན་རྣམས་ཀྱི་སྣེ་ཁྲིད་ཀྱི་འོག་ལ་རྒྱལ་ཡོངས་མི་མང་གི་ངོ་རྒོལ་ལས་འགུལ་འདིའི་མཇུག་འབྲས་སུ། སྲིད་བློན་ཟུར་པ་ཤེག་ཧ་སི་ན་སྲིད་དབང་ནས་དགོངས་ཞུ་གནང་སྟེ་རྒྱ་གར་གྱི་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། དེ་ནས་ཕྱི་ཟླ་8པའི་ཚེས་8ཀྱི་ཉིན་མོ་སྐུ་ཞབས་མོ་ཧ་མད་ཡུ་ནུས་ཀྱིས། བར་བརྒལ་སྲིད་གཞུང་ཞིག་གི་འགོ་ཁྲིད་འགན་འཁུར་བཞེས་ཏེ། རིང་མིན་རྒྱལ་ཡོངས་འོས་བསྡུ་གསར་དུ་བྱེད་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་རེད། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་པེ་ལེ་སི་ཐན་གྱི་སྲིད་འཛིན་མེག་མུད་ཨ་བྷཱས་དང་མཇལ་འཕྲད་གནང་སྟེ། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ད་ལྟའི་གནས་སྟངས་ཀྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། སྲིད་འཛིན་ཕུ་ཏིན་གྱིས། ང་ཚོའི་ལངས་ཕྱོགས་དེ་ལ་འགྱུར་བ་ཕྱིན་མེད། མངའ་ཁུལ་གྱི་ནང་ལ་རྒྱུན་སྲིང་དང་ཡིད་ཆེས་ཡོད་པའི་ཞི་བདེ་ཡོང་ཐབས་སུ། དང་ཐོག་པེ་ལེ་སི་ཐན་གྱི་རྒྱལ་ཁབ་ཆ་ཚང་བ་ཞིག་གསར་འཛུགས་བྱ་རྒྱུར་དམིགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཁག་ལག་ལེན་བསྟར་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། པེ་ལེ་སི་ཐན་གྱི་སྲིད་འཛིན་མེག་མུད་ཨ་བྷཱས་ཀྱིས་ད་རེས་ཨུ་རུ་སུའི་ནང་ལ་ཉི་མ་གཉིས་ཀྱི་འཚམས་གཟིགས་འདིའི་རྗེས་སུ། དེ་རིང་ཏུར་ཀིའི་ནང་ལ་ཕེབས་ཏེ་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་ཏོ་ཝན་དང་མཇལ་འཕྲད་གནང་གི་ཡོད་པ་རེད། ཨུ་རུ་སུ་ཡིས་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཏོ་ལ་ཨ་ལི་ཁ་མེ་ནི་དང་སའུ་ཏི་ཨ་རེ་བི་ཡའི་ཁྲི་འཛིན་རྒྱལ་སྲས་མོ་ཧ་མད་བིན་སལ་མན་གཙོས་པའི་ཨ་རབ་ཀྱི་རྒྱལ་ཁབ་ཁག་དང་མཉམ་དུ་མཛའ་མཐུན་གྱི་འབྲེལ་བ་རྒྱུན་འཛིན་གནང་གི་ཡོད་པ་དང་། དཀྱིལ་ཤར་མངའ་ཁུལ་གྱི་འཐབ་རྩོད་དཀའ་རྙོག་འདི་སེལ་ཐབས་སུ། དེ་སྔ་1967གྱི་ས་མཚམས་ཀྱི་ནང་ཁོངས་སུ། པེ་ལེ་སི་ཐན་གྱི་རང་བཙན་ལྡན་པའི་རྒྱལ་ཁབ་ཅིག་གི་རྩ་དོན་འདི་ལ་ནུབ་ཕྱོགས་པ་ཚོས་དོ་སྣང་འགན་འཁུར་བྱེད་ཀྱི་མེད་པའི་སྐྱོན་བརྗོད་ཡང་ཡང་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཟླ་8པའི་ཚེས་12རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་ནཱ་ས་ཡིས་རྒྱུ་སྐར་གཟའ་ཆེན་མིག་དམར་འཚོལ་ཞིབ་ཀྱི་འཕུར་འཁོར་འདི་བརྒྱུད་ནས་ རྒྱུ་སྐར་མིག་དམར་གྱི་ས་ཐོག་ཏུ་བརླན་གཤེར་ཆུ་མཛོད་ཆེན་པོ་ཞིག་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། གནས་ཚུལ་གསར་དུ་ཤེས་རྟོགས་བྱུང་གསལ་ལྟར་བྱས་པ་ཡིན་ན། གཟའ་ཆེན་མིག་དམར་གྱི་སྟེང་འོག་ཏུ་མེ་ཤུན་བྲག་རྡོའི་དཀྱིལ་དུ་ཆུ་མཛོད་ཆེན་པོ་ཞིག་ཡོད་པ་དེ་ཡིས་ས་གོ་ལའི་ཁྱིམ་མཚེས་རྒྱུ་སྐར་འདི་ཡོངས་རྫོགས་ཁེབས་ཐུབ་པའི་ཆུ་ཡོད་པ་རེད། ཚན་རིག་ཉམས་ཞིབ་པ་ཚོས་བརྗོད་དོན་དུ། ད་རེས་རྒྱུ་སྐར་བཞི་པ་མིག་དམར་གྱི་སྟེང་འོག་ཏུ་བརླན་གཤེར་ཆུ་མཛོད་ཡོད་པའི་གནས་ཚུལ་འདི་ཡིས། རྒྱུ་སྐར་མིག་དམར་གྱི་སྟེང་དུ་དེ་སྔའམ་ད་ལྟ་ཡང་སྐྱེ་དངོས་ཕྲ་རབ་འཚོ་གནས་ཐུབ་པའི་ཆ་རྐྱེན་ཡོད་སྲིད་པ་གསལ་སྟོན་བྱེད་ཀྱི་ཡོད་པ་རེད། ད་རེས་ཀྱི་གནས་ཚུལ་འདི་ཡིས་འཛམ་གླིང་ས་གོ་ལའི་ཕྱི་རོལ་དུ་སོང་སྟེ་སྐྱེ་དངོས་འཚོལ་ཞིབ་ཀྱི་ཚན་རིག་ལས་དོན་གྱི་གྲུབ་འབྲས་དེ་དག་གོང་མཐོར་གཏོང་གི་ཡོད་པ་དང་། གཟའ་ཆེན་མིག་དམར་གྱི་གནའ་བོའི་རྒྱ་མཚོ་དེ་དག་གི་སྐོར་ལ་གནས་ཚུལ་གསར་བ་མང་པོ་ཞིག་ཤེས་རྟོགས་ཡོང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།